A dying occupation amongst Tibetan refugees, Lobsang Dolma is one of the last few Tibetan manual laborers or coolies, elbow greasing for over 17 years now. Her life depicts an arduous journey of a Tibetan mother who toils hard for the sake of her children. Until a few years ago, many women in Tibetan refugee settlement Ladakh shared her lifestyle, working at par with the men of the house by earning beyond bread to meet the need of children's expensive college expenses. An eager beaver known for her work ethics and sincerity, Lobsang Dolma is much sought after for various kinds of labors and she hardly stays put, not even on Sundays. Her hard work continues to inspire many around her. བཀྲ་ཤིས་བདེ་ལེགས། ངའི་མིང་ལ་བློ་བཟང་སྒྲོལ་མ་ཡིན། ང་ལོ་56ཡིན། ང་སྐྱེས་ས་ནི་ཨན་ལེ་ཡིན་ལ། ང་སྤུ་གུ་ཆེ་ཆུང་གཉིས་ཡོད་ལ། བུ་གཅིག་དང་བུ་མོ་གཅིག 8435སྐྱེས་ཡིན། དེ་ང་རྟག་པར་རེ་བཞི་ལ་ཀུ་ལི་རྒྱུག་འོ། ད་ད་ལྟ་བར་ཀུ་ལི་ཡིན། ཀུ་ལི་རྒྱུག་ནས་ལོ་10་15འགྲོ་སོང་ལ། དེ་ན་ནིང་སྔོན་མ་ན་ནིང་ལོ་ནས་ནི་ང་བོད་ཟ་ཁང་ཅིག་ཡང་པར་ནེལ་ཅིག་ཉིན་དུ་ཟ་ཁང་ཅིག་བཏང་ཡིན། དེ་ནི་འགྲིག་ཐག་ཆོད་བྱུང་། ད་ད་ལོ་ཡང་འདི་ནད་ཡམས་རྐྱེན་གྱིས་ཧོ་ཊེལ་སྒོ་པེ་ཡིག་པེ་ར་ནི་མི་འདུག་དེ་ཡང་ཀུ་ལི་ཁོ་རང་རང་འཇགས་ལ་རྒྱུག་འོ་ལ། ཆུང་དུས་ལ་ནི་སློབ་གྲྭ་གོ་སྐབས་རག་མ་བྱུང་ལ། དེ་ཕ་མ་གཉིས་ཀོ་ལ་ངའི་བུ་གཉིས་མ་ནི་ནང་དུ་ལུས་མེད་རེད། བུ་སྤུན་ཀྱག་ཆུང་བ་དེ་ནི་ཆུང་ཆུང་རེད། ལས་ཀ་འཁྱུ་གི་མ་རེད། དེ་ང་རང་ལོག་ལ་འགྲོ་ན་ང་རང་ད་ཕ་མ་ལ་དཔེ་ཡང་ལས་ཀ་བྱས་ན་ང་རང་དེ་གཉིས་ཀ་བྱས་ན་གོ་སྐབས་རག་མ་སོང་། ཅོ་ཅོ་ཆེ་བ་དེ་ནི་སློབ་སྦྱོང་བྱས་ད་ལྟ་དགེ་རྒན་ཐོན་བསྡད་རེད། དེ་ཆུང་དུས་ལ་ནི་ཕ་མའི་བཀའ་དྲིན་ལ་ཀུ་ལི་ལས་ཀ་ནི་འགྲོ་གི་མེད་རེད། ད་ལྟ་ནི་ང་ཀུ་ལི་ལ་མ་ནི་ཅི་ག་འགྲོ་ན་ལུག་བཙོང་ན་དང་ད་སེམས་ཅན་ལག་ལེན་བཏང་དེ་བྱས་ན་མེད་ལ། དེ་ཆུང་དུས་ལ་ནི་ཕ་མའི་ལ་བསྡད་སྐྱིད་པོ་བྱས་བསྡད་རེད། ད་ད་ལྟ་ནི་ཀུ་ལི་རྒྱུག་ཅི་འདྲ་མི་འདྲ་བཅུག་གི་མ་མི་འདུག་ལ། དེང་སང་བོང་ད་སྐྱིད་ཤག་རེད་ཨེ། སྔ་མའི་བོང་ལ་ནི་ཅིག་སློབ་སྦྱོང་བྱེད་ཡ་ནི་མེད་རེད། མིའི་མཉམ་པོ་ཁྱབ་འཁྱམ་འགྲོ་དེ་འདྲ་བྱེད་སའི་གོ་སྐབས་ནི་མེད་རེད། སོ་སོ་ཕ་མ་ནང་ལ་བསྡད་གཡོག་པོ་རྒྱུག་ཁྱུ་ན་ཁྱུ་དེ་མ་ཁྱུ་ན་ཁ་ལག་རག་ན་རག་མ་རག་ན་མ་རག་ད་ཅི་བུ་བོང་ལ་ནི་འདྲ་མཉམ་ཡོད་རེད། དེ་ང་བྱང་ཐང་ནས་ད་ང་རང་མདོ་སྨད་ལ་ང་རང་སླེབས་འོང་ཡིན་ལ། ད་ཨི་རུ་སླེབས་ན་བྱང་ཐང་ནས་བོད་རེ་ལོ་7-8ཅིག་འགྲོ་སོང་། དེ་ང་ཕྲུ་གུ་གཅིག་གཅིག་མ་མེད་བོང་དང་ཕྲུ་གུ་གཉིས་ཀོ་ད་སློབ་གྲྭ་དང་སླེ་ལ་སླེབས། དེ་ང་རང་གཅིག་གཅིག་པས་ཤི་གསོན་གཅིག་གཉིས་མ་ནི་མེད་པ་རང་དེ་གཤམ་ལ་སླེབས་འོང་། དེ་ནས་ད་ད་བྱང་ཐང་ནས་པས་གུ་ལེ་གུ་ལེ་ལ་པུ་ར་སྤོས་འགྲོ་སོང་ད་ལག་འོ་གི་མ་རེད། གྲོང་པ་རེ་རེ་གཉིས་རེ་མ་ནི་སླེ་ལ་ཁོ་རང་ཚང་མ་སྤོས་བསྡད་རེད་ལ། ད་ཉི་མ་གཅིག་གི་ནང་ལ་ལས་ཀ་སྔ་རོགས་སྔ་མོ་ལངས་ད་ནང་ཚང་དོ་ལ་ཕྱི་ནང་ཅིག་བཟོ། ཡོག་ཆ་ཅིག་བཟོ། ཡོག་ཆ་དེ་བལྟས་དེ་ང་རང་ཀུ་ལི་ལ་བུད་འགྲོ་རེད། ད་ཀུ་ལི་སོང་ཚར་ན་ནི་ཉིན་ཚེ་རེ། ཀུ་ལི་ལ་སོང་པའི་ཕར་ལ་ཉི་མ་དགོང་དག་ལོག་ལོག་བར་དུ་ད་སྤུ་འདྲ་འོར་དུ་བ་འདྲ་འོར་ད་ཐ་ལ་འདྲ་འོར། ཉིན་ཚེ་རེ་དཀའ་ལས་རྒྱབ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 ་དེ་ཡང་དགོང་དག་དེ་ལ་ཅ་ཀོ་ཁོ་ལོག་འོང་དེ་སབ་ཟི་འདྲ་ཉོ། ཀོ་ཝིཌ་19ནི་ནད་ཡམས་བསྟན་གཞི་ཡར་རྒྱས་དང་ཁོར་ཡུག་སྲུང་སྐྱོབ་བི་སྐོར་ལ་ཧ་གོ་བཏང་ཅེས་ཨིན་ནོག། ཞག་བརྒྱད་དི་རིང་ངི་གཙང་སྦྲའི་ལས་འགུལ་ལི་ནང་ང་འཐུས་མི་15འི་ཁག་ལེན་ནིན་ཅིག་དང་། མནའ་མ་ཅིག་བྱེད་དུས་ལ་འགན་ཆེ་བཏང་ན་ནི་འགན་ཆེན་པོ་འདུག་ལ། དེ་ང་ལ་ད་ནང་ཆུང་ཆུང་སོང་སྟེ་འགན་ཆེན་པོ་དེ་ཕོག་མ་བྱུང་། དེ་ཡིན་ནང་ཅིག་ཁོ་མནའ་མ་བྱེད་དུས་མིའི་ངོ་བལྟ་དགོས་རེད། དུས་ཕྱི་ལ་འགྲོ་དགོས་རེད། དུས་ནང་ལ་འགྲོ་དགོས་རེད། ལས་ནི་སྙོམས་པོ་ཅིག་ཕོག་བྱུང་ལ། ཡ་ལེ་ལ་མོ་གཏོང་ལེ། ཡང་ལ་མོ་ཁྱོང་ལེ། ལས་དགོས་རེད་ཟེར། ལས་འོ་དེ་དེ་སྐད་བཏང་ན་ལས་ཀ་ཟི་ལི་འཁྲུག་པ་འགྲོ་གི་རེད་ཟེར་མགྱོགས། དཔེ་ཁོ་ཐོན་ན་འོང་འགོར་གྱི་མེད་ཅེས་ཡང་ང་མེད་རེད། ད་ གཞན་པ་ལ་སྤེ་ར་བཏང་སྟེ་ལབ་གཏོང་བཏང་བསྡད་བཞག་ན་ལས་ཀ་འགྲོ་གི་མ་རེད། གཅིག་གཅིག་འོ་དེ་ཀུ་ཅོ་བསྟན་བསྡད་ན་གཞན་པ་ལ་དེ་གི་དོ་སྣང་མ་བྱུང་ན་ལས་ཀ་དེ་མགྱོགས་པ་ཚར་བ་ཟེར་གི་འདུག་གི། པས་གཞན་པ་ལ་ཡི་གེ་མ་བྱིན་མགོ་མ་ཡང་བྱེད་འོ་ར་སློབ་གྲྭ་དོ་ཡི་གེ་སྦྱང་དུས་ལ་ཁོ་རང་ཧུར་ཐག་པོར་ཐག་ཡང་གི་རེད་ཟེར་འདུག་གི། དེ་འདྲ་བོ་ནི་ཆགས་བ་ཅིག་འདུག། ཆུ་ཚོད་8པ་ནས་བཟུང་སྟེ་ང་ནི་ཀུ་ལི་ཁར་རྐྱང་སྤོས་མདོག་རེད། ཆུ་ཚོད་6པ་བར་དུ་ནི་མིའི་ལས་ཀ་ད་ཅི། འདམ་བག་སྐད་ཅིག་འདྲ་བོ་ད་དུ་བ་བཏགས་ཡ་འདྲ་བོ་ཅི་དེ་ཁོ་རང་ལས་6པ་བར་དུ་ནི་སྤྲད་མེད་རེད། 6པ་ནས་བཟུང་ཡང་ཅི་ནང་ལོག་ཚར་ན་ནི་ཡང་ནང་ལས་ཀ་ཁོ་རང་རེད། ཚར་ན་མེད་དེ་བ་ཁོ་རང་ལ་ཁོ་དེ་བ་ཁོ་རང་མི་ནག་ལས་ཀ་ཅི་དེ་ཡེ་མ་ནི་མེད་རེད་ལ། ང་ནི་ལས་ཀ་ཅི་བྱུང་བྱུང་ལ་ད་ཁྱེམ་ཁྱོད་ན་ཁྱེམ། ཏོག་ཙེ་ཁྱོད་ན་ཏོག་ཙེ། ད་ཀ་ལག་ཡོད་ན་ཀ་ལག། ད་སྐབས་རེ་སྐབས་རེ་ནི་སྤུ་གུ་རྒྱབ་ཀྱི་ལ་ཁྱེར་ལུགས་ཏེ་སྤུ་གུ་རྒྱབ་ན་སྤུ་གུ་ད་ཅི་ཅི་བྱུང་བྱུང་ལ་འགྲོ། ད་ཅི་འཁྱམ་ཡ་འདྲ་བོ་ད་ཅི་པིག་ཅར་དེ་བསྡད་ཡ་འདྲ་བོ་དེ་ནི་ང་ལ་ནི་དུས་ཚོད་རག་ན་མེད་རེད་ལ། ང་རང་ཁོ་ར་རྟག་པར་རེབ་ཡི་ལས་ཀ་རེད། ད་ཀུ་ལི་དང་ལས་ཀ་ལ་ཉ་ལ་ནི་ཀུ་ལི་ལས་ཀ་མ་ཁྱུག་ཡང་ང་རོགས་ཕི་རོགས་ནི་ནང་གི་ལས་ཀ་ཆབ་ཆབ་རེ་བྱེད་དེ་འདྲ་བྱེད་དུས་ཚོད་ཕུད་འགྲོ་རེད། ཀུ་ལི་ལ་འགྲོ་དུས་མ་ལ་ཡང་མི་ལོ་རིགས་ཡང་རེ་འགའ་ནས་པའི་ལས་ཀ་མ་ལིག་འོ་རྒྱག་ལ་ལས་ཀ་ཡག་པོ་བཅོས་མེ་རྒྱག་ལ་ལས་ཀ་མ་བཅོས་བསྡད་ཕེབས་འདུག་བཅོས་བསྡད་བཞག་འདུག། དེ་འདྲ་མོ་ནི་ང་ནི་པའི་སེམས་པའི་ནང་ན་སྐྱོ་སྙིང་བྲོ་མེད་ར་པའི་འོ་སྦྱིན་བདག་འོ་ན་འོ་མེད་ན་མེད་ང་རང་ཁྱུ་གན་འདི་པའི་ཏྲ་ཏྲ་ཏྲ། ཀུ་ལི་ལས་ཀ་བྱེད་དུས་ལ་ནི་གཟའ་ཉི་མ་བས་ང་ལ་ནི་བློ་བཏང་བཏང་བསྡད་ཡ་མེད་རེད། དེ་ལས་ཀ་རེ་བྱེད་ཀུ་ལི་རེ་བྱེད་ང་རོགས་ཕི་རོགས་ནི་ཡང་ནང་སོ་སོ་ནང་དེ་ལས་ཀ་རེ་བྱེད། དེ་འདྲ་ཁར་རྐྱང་རེད་ལ་མི་ཚེ་ཁོ་རང་། ཚེ་རིང་མོ་ལེ། མགོ་མ་ཚེ་རིང་མོ་ལེ། ཚེ་རིང་མོ་ཟེར་ཚེ་མགོ་མ་ཚེ་རིང་མོ་ཟེར། ཨ་མ། ཨ་མ་འདང་ཡོད། དེ་ཡང་དགོང་དག་དེ་ལ་ཅག་གོ་ཁོ་ལོག་འོང་དེ་སབ་ཟི་འདྲ་ཉོ། ཚོད་མ་འདྲ་ཉོ་ཁྱེར་འོང་ཡང་དེ་གོ་ནང་ལ་དགོང་དྲོ་བཟོ། ཡང་ནང་དུ་སླེབས་པ་ནང་ཚང་དོ་ལ་ཡང་ཇ་ཡིག་བཟོ་ཡང་ཁ་ལག་ཅིག་བཟོ། ཡང་དེ་ག་བསྡད་ཤག་གྱུར་མ་ནི་ངེད་ལ་ནི་འཚོ་བ་ཟན་སྐྱོལ་ན་བ་དེ་ཨ་རི་མ་ནི་འཚོ་བ་སྐྱོལ་ན་མེད་རེད། ལགས་སོ། ལགས་སོ་ལགས་སོ་ལགས་སོ་ལགས་སོ། ང་པ་ཡིན་ང་གོང་ས་འོ་པེ། ལ་བསླབ་བྱ་རྒྱབ་ཡ་ཟེར་ན་མེད་རེད། ད་ཡོན་པ་དོ་ང་རང་གི་ཐོག་ལ་དཔེ་ལས་བཅོ་ན་དཔེ་དཀོན་མཆོག་དྲང་པོ་བྱེད། དཔེ་ལས་ཀྱི་བྱེད་དྲང་པོ་རང་དྲང་པོ་དྲང་བཞག་ལས་བཅོ་རེད། དེ་ཡང་ཡོན་པ་དོ་ལ་དེ་དྲང་པོ་དྲང་བཞག་བྱེད་བླ་མ་དཀོན་མཆོག་དྲན་མཁན་ནས་ལས་ནི་བཅོ་དགོས་རེད། ཡ་མང་པོ་རྒྱབ་བཏང་ཡ་ནི་མེད།